ད་ལྟ་Chinese spy ལབ་དེ་དཔེ་དར་བསྡད་ཤག་ང་ཚོ་བོད་པ་ནང་ལ་ཡོད། ཁ་སང་ཉི་མ་ཨང་ཀལ་ཀུལ་ལ་ངེད་ཀྱིས་གྲ་སྒྲིག་བཟོས་ཡོད་པ། ད་ད་ལྟ། ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཨ་ནི་ག་རེ་ཟ། ཁ་སང་ཉི་མ་ངས་མཐོང་སོང་ར། ག་ཚོད་རེད། ཟླ་བ་གཅིག་གོང་ལ་ཡང་ཊི་བེཊ་རྡོ་རྗེ་གིས་བརྙན་ཐུང་བཟོས་ཤག་ར། ཨ་ནི་ཊི་བེཊ་རྡོ་རྗེ་ལ་དེ་ག་རེ་ཟ། རྒྱ་མི་སོ་པ་ལབ་ཀྱི་འདུག་ལབ་ནས་ར། སྙིང་རྗེ། ཨ་ནི་ཁོ་རང་གིས་འདུག་སེ་འགྲེལ་བཤད་རྒྱག་གི་འདུག་ར། ཨ་ནི་ད་ག་ནང་བཞིན། ང་བལྟས་པ་བྱས་ན་ད་ངས་བརྙན་ཐུང་དེ་མ་བཟོས་པ་དྲན་སོང་ར། ད་ཊི་བེཊ་རྡོ་རྗེ་ཁོ་རང་གིས་གསལ་བཤད་རྒྱག་ཚར་སོང་། ཡང་ཁ་སང་དེ་སྙིང་རྗེ་ཆུ་བཟང་95ར། ཁོ་རང་གིས་ཡང་འདི་བྱས་ཤག་འདི་ད་ག་རང་ག་ལ་རྒྱ་མི་སོ་པ་ལབ་ཀྱི་འདུག་ལབ་ནས་ར། ད་ག་རང་ག་ལ་ད་བརྙན་ཐུང་བཟོས་ཡོད་དུས་ད་དེ་གནད་འགག་ཆེན་པོ་འདྲ་མཐོང་སོང་ར། ཨ་ནི་ངེད་ཀྱིས་ད་བརྙན་ཐུང་བརྒྱུད་ནས་ག་རེ་ཞུ་འདོད་བྱུང་སོང་ལབ་ན་ར། ཨ་ནི་ཁྱེད་ནང་ལ་ད་གདོང་པ་མེད་སྐྱོ། འདྲ་མ་འདྲ་སླེབས་ཀྱི་འདུག་ཨ། ཁྱོད་རང་ཚོ་ཨའི་ཌེན་ཊི་ཊི་བཟོས་བྱས་སླེབས། བློ་ཁོག་མེད་སྐྱོ་སླེབས་ར་ད། ཨེ་འདྲ་འདྲ་སླེབས་བྱས་ཨ་ནི་མི་གི་མིང་རྟགས། གཙོ་བོ་བཟོ་ཡས་ཀྱི་འདི་ཨེ་འདྲ་བྱེད་ར། ཨ་ནི་ག་རེ་ཟ། སྤྱི་ཚོགས་དཀྲུག་ཡས་ཀྱི་འདི་ཨེ་འདྲ་སྐད་ཆ་རུ་བཤད། ཊི་བེཊ་རྡོ་རྗེ་དང་ཆུ་བཟང་95ལ་སྙིང་རྗེ་མི་ཁ་ལོ་ར་ད་མི་འདྲ་མ་འདྲ་གི་ཨེ་འདྲ་རུ་བྲིས་ཡོད་ཟེར། རྒྱ་མི་སོ་པ་རེད་ལབ་ནས་ར། ད་འདི་དངོས་གནས་ཁོ་ར་ཁྱོད་རང་ཚོ་ད་ལྟ་བྲིས་མཁན་ཞིག་འདུག་ཨ། ཁྱོད་རང་ཚོ་defamation case རྒྱག་ག་ཕྱིན་ན་ཁྱོད་རང་ཚོ་མྱང་གི་རེད་ད། ཏག་ཏག་ཆགས་ཀྱི་རེད་ད། འོན་ཏེ་ཤེས་པ་བྱེད་རོགས། ད་ལྟ་ང་ཚོ་བོད་པ་ཡུ་ཊུབ་པར་འདི་ཚོ་གི་ཁ་ལོ་ར་ད་ཁོ་རང་ཚོ་ཨེག་ཤན་ཞེ་པོ་ལེན་གྱི་ཡོད་མ་རེད་ད། དྲང་པོ་ཤོད་རོགས། ད་ལྟ་crime branch ནང་འགྲོ། ཨ་ནི་ཏོག་ཙམ་འགྲོ་སོང་བཏང་ག་ཕྱིན་ན་ཡང་ཁྱོད་རང་ཚོ་ཨེ་ཀའུན་ཊི་འདི་སུས་བེད་སྤྱོད་བྱེད་ཀྱི་ཡོད་མེད་ཆ་ཚང་ཐོན་སླེབས་ཀྱི་རེད་ད། ས་ཆ་ལོ་ཀེ་ཤན་དང་ཚང་མ་མོ་བཱའིལ་ཌི་ཝའི་སི་ག་ནས་བེད་སྤྱོད་བྱེད་ཀྱི་འདུག་ཚང་མ་ཐོན་གྱི་རེད་ད། དེང་སང་དཔེ་ལས་སླ་པོ་ཆགས་བསྡད་ཡོད་རེད་ད། འོ་འདི་གི་ཨ་ནི་ག་རེ་ཟ། མ་བྲིས་གོང་ལ་བསམ་བློ་བཏང་དགོས་རེད་ད། བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ད། འདྲ་མ་འདྲ་ལ་རྒྱ་མི་སོ་པ་རེད། ཨ་ནི་ཁ་སང་ཉི་མ་ཨང་ཀལ་ཀུལ་གྱིས་བྱས་སོང་ཨ། ང་ཚོ་བོད་པ་གི་སིང་གར་དེ་ཚོ་ལ་ཨ་ནི་རྒྱ་མི་སོ་པ་རེད་ལབ། ཨ་ནི་ང་ལངས་ས། ང་ལངས་དགོས་རྒྱུ་མཚན་ད་ག་རང་སྙིང་རྗེ་ཆོ་མེད་ཀྱི་མིང་རྟགས་ཚོ་བཟོས་འདུག་ལབ་འགྲོ། གཅིག་པ་གཅིག་རྐྱང་ད་ལྟ་ཆུ་བཟང་དང་དེ་ག་རེ་ཟ། ཊི་བེཊ་རྡོ་རྗེ་གཉིས་ལ་ཁོ་རང་གཉིས་ལ་ང་སི་ཊེན་ཌི་བྱེད་ཀྱི་ཡོད། ཁོ་རང་གཉིས་རྒྱ་མི་སོ་པ་མ་རེད། ཁྱོད་རང་བྲིས་མཁན་སོ་ཁྱོད་རང་རྒྱ་མི་སོ་པ་ཡིན་འགྲོ། ཁྱོད་རང་རྒྱ་མི་སོ་པ་ཡིན་གྱི་རེད། ག་རེ་བྱས་ལབ་ན། གདོང་པ་མི་འདུག་ཨ། ཆོ་མེད་སྐྱོ། ང་ཚོ་བོད་པ་གཙང་མ་གཙང་རྐྱང་སྙིང་རྗེ། ཁོ་ཚོ་རིག་གཞུང་ག་རེ་ཡིན་ནའི་ད་གཅེས་འཛིན་བྱེད་མཁན་རེད། ཨ་ནི། དེ་འདྲས་ལ་ད་ཁྱོད་རང་ཚོ་ད་ག་རེ་བྱས་ནས་ད་མིག་ཚ་བསྡད་ཀྱི་བསྡད་ཡོད་ན་རོ། དེ་མིན་ནི་འདྲ་འགྲིག་གི་མ་རེད། ཡང་མིན་ན་ཁྱོད་རང་ཀླད་པ་ཐང་ཐང་མེད་རྒྱུ་ཞིག་ཡིན་གྱི་རེད། རོ། ཡང་མིན་ན་ཕྲག་དོག་ད་ག་ནང་ད་ཕྲག་དོག་ཁ་ཅན་ལབ་ན། ཁོ་རང་གཉིས་ཆ་ད་ཡུ་ཊུབ་ནང་ཡག་པོ་བྱེད་ཀྱི་འདུག་ལས་ཀ་ཡག་པོ་བྱེད། བརྙན་ཐུང་ཡག་པོ་བཟོས་དུས། ཨ་ནི་མིག་ཚ་བྱེད་རོ། ད་ག་རང་རེད་ད། ཨ་ནི་ད་ག་ནང་བཞིན་ད་ལྟ་ཆུ་བཟང་གིས་ལབ་ཀྱི་འདུག་རོ། ཧི་མ་ཅལ་གྱི་ཡུ་ཊུབ་པར་གཅིག་གིས། ཧི་མ་ཅལ་ནང་གནས་མཁན་གྱི་ཡུ་ཊུབ་པར་གཅིག་གིས་དེ་ཆེ་ཨེ་འདྲ་འདྲ་བོ་ཅིག་བཏོན་སོང་། ཆེ་དཔེ་སྡུག་ཅག་བྲིས་འདུག་ད་ཁ་ནག་ག་རེ་ན་ཅིག་བྲིས་ཤག་རོ། ཨེ་འདྲ་འདྲ་བོ་ཅིག་སྤྲད་རྒྱུ་དེ་ལ་ལའིཀ་སྤྲད་ཤག་ལབ་ཀྱི་འདུག་ལའིཀ་སྤྲད་ཚར་རྗེས་ལ་ཁྱོད་རང་ནོར་ནས་སྤྲད་རེད་དྲན་གྱི་མི་འདུག་རོ། ཁོ་ཚོ་ལ་སྣང་བ་མ་འགྲོ་ནས་ཨེ་འདྲ་འདྲ་བོ་སྤྲད་རྒྱུ་རེད་དྲན་གྱི་འདུག་ཐེབས་དེ་ལའིཀ་བཏང་ཡིན་གང་ཤག་རོ། ཀོ་མེན་ཊི་ལབ་དེ་ཚང་མ་ཀློག་དགོས་རེད་དྲན་གྱི་འདུག་ངས་འདི་ནང་ལ་སྤྲད་མཁན་མང་པོ་བྱུང་སོང་རོ། དེ་ཀོ་མེན་ཊི་ཨེ་འདྲ་འདྲ་བོ་ཡ། ཆུ་བཟང་དང་དེ། ག་རེ་ཟ། ཊི་བེཊ་རྡོ་རྗེ་གཉིས་རྒྱ་མི་སོ་པ་རེད་ལབ་འདུག་ཨ། ངས་ཡག་པོ་བྱེད་མི་ང་རང་གིས་ད་སུབ་ཐུབ་ཐུབ་སུབ་ཀྱི་ཡོད་ད། ད་མང་པོ་ཀོ་མེན་ཊི་འདེབས་ལ་མང་པོ་སླེབས་དུས་ཡང་མཐོང་གི་མི་འདུག་ཨ། འདྲ་འདུག་གལ་སྲིད་ང་རང་གིས་མཐོང་ན་ངེད་ཀྱིས་མེད་པ་བཟོ་ཡོད་རོ། ལའིཀ་སྤྲད་ད་གོ་གོ། ལའིཀ་སྤྲད་པ་རེད་བྱས་ན་ཁྱོད་རང་ཚོ་ད། ཀོ་མེན་ཊི་བྲིས་རྒྱུ་དེ་ལ་ད་མུ་མཐུད་ཡོད་མདོག་མདོག་རེད་ད། མུ་མཐུད་ཡོད་པའི་རྣམ་པ་འདྲ་ཞིག་སྟོན་དགོས་རེད་ད། ཨ་ནི་མེད་ལབ་ས་ཡོད་མ་ཐར་ས་ཡོད་མ་རེད་རོ། འོ་འདི་གཅིག་བྱེད་རོ། ཨ་ནི་དེ་འོ་འདིར་ད། ཨ་ནི་ཆུ་བཟང་དང་ཊི་བེཊ་རྡོ་རྗེ་ཁྱོད་རང་གཉིས་དེ་བྱེད་འོང་མ་རེད་ད། སྙིང་རྗེ། ཁྱོད་རང་གཉིས་ཁ་ལས་རེད། ཁོ་ཚོ་ལ་ཞེ་པོ་ཞེ་པོ་ད་དྲ་རྒྱ་ནང་ད་འགྲེལ་བཤད་རྒྱག་དགོས་ཁྱབ་དགོས་རེད་དྲན་གྱི་མི་འདུག་ར། ངེད་ཀྱི་ཡ། ཡིན་མིན་ནི་ཁྱོད་རང་ཚོ་རྒྱག་དེ་ཡག་པོ་རེད་ད། ཨ་ནི་ཧ་གོ་ངེས་བྱེད་དགོས་དེ་རེད་ཡ། ང་འགྲོ་ན་ཁོ་རང་གཉིས་ཆ་འཆམ་པོ་ཡོད། ཨ་ནི་ཁོ་རང་གཉིས་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད་རོ། རྒྱ་མི་སོ་པ་ཡིན་སྲིད་མ་རེད། རྒྱ་མི་སོ་པ་ལས་ཀི་ལེམ་དེ་དེང་སང་ང་ཚོ་གིས་འདི་བྱེད་ཀྱི་འདུག་དར་དེ་འདུག་རྒྱ་མི་སོ་པ་རྒྱ་མི་སོ་པ་ལས་འགྲོ། ཁྲིམས་འགལ་ཅིག་གཏུག་ག་བྱས་ན་ཁྱོད་རང་ད་ལྟ་སྐད་ཆ་དེ་དཔེ་ཚབས་ཆེན་པོ་རེད་ད། སྐད་ཆ་མི་ཡ་དཔང་རྟགས་མེད་རྒྱུ་ཐེབས་ཏེ། མི་ལ་རྒྱ་མི་སོ་པ་ལབ་དེ་ལས་སླ་པོ་འདུག་འདི་དར་དེ་འདུག་ད་ག་པར་ཡིན་ན་དར་དེ་ཤི་ར། རྒྱ་མི་སོ་པ་དར་ནག་དར་དཀར་དར་དམར་ལབ་དེ་ད་མང་པོ་འགྲོ་ཤི་འདུག་ར། ད་དེ་ཚོ་ད་མི་ཤེས་ར། ཡིན་ནའི་རྒྱ་མི་སོ་པ་ལབ་དེ་སྐད་ཆ་དེ་དཔེ་ཚབས་ཆེན་པོ་རེད་ད། འོན་ཏེ་ཤེས་མ་བྱེད་ལོ། དྲི་མཁན་དེ་ཚོ་སྐད་ཆ་དྲི་ལབ་ཀྱི་ཡོད་ད། ངས་དྲི་མཁན་དེ་ཚོ་ལ་དམིགས་བསལ་ལབ་ཀྱི་ཡོད་ར། ཨ་ནི་ཆོ་མེད་རྒྱུ་སྙིང་རྗེ་མི་ཉམ་ཆུང་། ཨ་ནི་སྤྱི་ཚོགས་ནང་གནོད་སྐྱེལ་གྱི་ལས་ཀ་ཅི་བྱེད་ཀྱི་མ་རེད་ད། ཆུ་བཟང་འགྲོ་ཡིན་ན་རོ། ཨ་ནི་ད་ག་ནས་གཅིག་པ་གཅིག་རྐྱང་ཊི་བེཊ་རྡོ་རྗེ་ཁོ་རང་མི་དཔེ་ཞེ་དྲག་གི་ཉམ་ཆུང་ཆུང་རེད་ད། ཉམ་ཆུང་ཆུང་ལ་ངས་འདི་བློ་ཁོག་མེད་རྒྱུ་འདི་འདྲ་ལབ་ཀྱི་མེད་ད། དཔེ་གཤིས་ཀ་ཡག་པོ་གྷི་རའུན་ཌེཌ་ཧམ་བལ་ཡོད་རེད་རོ། འདི་འདྲ་ལ་ད་ག་རེ་མིག་ཚ་ཡ་རེད་ད། འདི་འདྲ་རིགས་ལ་མིག་ཚ་དེ་འདྲ་བྲིས་ན་ད་དཔེ་ཚབས་ཆེན་པོ་རེད་ད། དྲི་མཁན་དེ་དངོས་གནས་ཁོ་རང་ཁྱོད་ཚོ་དྲི་མཁན་ཤོར་ད། ལག་པ་འབུ་རྒྱག་གི་རེད་ད། བསམ་བློ་བཏང་མ་ཤེས། ཨ་ནི་བྲིས་ཚར་བའི་རྗེས་ལ་མི་ཕར་ཕྱོགས་ཕོག་འདུག་ཨ། མི་ཕར་ཕྱོགས་ཕོག་ཡོང་དུས་ཨ་ནི་ལས་སྐར་མ་བརྩི་མཁན་ཡིན་ན་ཁྱོད་རང་ལ་མ་སྐྱིད་པ་བྱུང་ཡས་100%་རེད་ད། 100%། འོ་དེ་ཤེས་པ་བྱེད། དེང་སང་སྤྱི་ཚོགས་དེ་ག་འདྲ་འདྲ་ཆགས་བསྡད་འདུག་ལབ་ན་རོ། ལས་རྒྱུ་འབྲས་མ་བརྩི་མཁན། སོ་སོ་ནག་ཁུང་གི་མ་ལ་བྱེད་དགོས་དུས་ཡ། ཐར་གི་རེད། འགྲོ་གི་རེད་དྲན་གྱི་ཡོད་ཟེར་ད། སུ་གང་ཅིག་འཇུ་གི་མ་རེད་དྲན་གྱི་ཡོད་ཟེར། ཉི་མ་གཅིག་སླེབས་ཀྱི་རེད་ད། ཁྱོད་རང་ཚོ་སྒང་ལ་སླེབས་ཀྱི་རེད་ད། དཀོན་མཆོག་སླེབས་ཀྱི་རེད་ད། ག་འདྲ་སླེབས་ཡོད་མེད་ཧ་གོ་མ་རེད་ད། དེང་སང་ལས་རྒྱུ་འབྲས་ལབ་དེ་དཔེ་ཕ་སི་ཊི་རེད་ད། སུ་པར་ཕ་སི་ཊི། ཨ་ནི་ནེ་ཊི་ཝོག་དེ་ཚོ་ཡར་སླེབས་འདུག་ཨ། 5G་སླེབས་སོང་ཨ། 2G་ནས་བཞིན་5G་སླེབས་སོང་ཨ། གཅིག་པ་གཅིག་རྐྱང་ལས་རྒྱུ་འབྲས་5G་ག་སླེབས་ཚར་ད། 5G་སི་པིཌ་ག་ལ་ཁྱོད་རང་ཚོ་མ་སྐྱིད་པ་ག་འདྲ་ཆགས་ཀྱི་ཡོད་མེད། ལམ་འགྲོ་མ་རྒྱུག་པ་ཡོད་ཨ། ལམ་འགྲོ་མ་རྒྱུག་པའི་ཉིན་མོ་དེ་ག་དུས་སླེབས་ཀྱི་ཡོད་མེད་ཁྱོད་ཤེས་ཀྱི་མ་རེད་ད། འོ་འདི་ཐར་ས་སྐོར་ཡོད་མ་རེད་ད། ཁྱོད་རང་ཚོ་ད་ལྟ་ལའིཊ་ལི་ལས་མི་ལ་བརྙས་བཅོས་བཤད། འདི་བརྙས་བཅོས་ཨིན་ཊར་ནེཊ་བུ་ལི་རེད་ད། འདི་ཚོ་ཀོ་མེན་ཊི་འདི་འདྲ་སྡུག་ཅག་བྲིས་མཁན་འདི་ཚོ་དངོས་གནས་དཔེ་འདི་རེད་ད། ཚབས་ཆེན་རེད་ད། འདི་འདྲ་བྲིས་པ་འདི་ཡོད། འོ་འདི་ཨ་ནི་ང་ཚོ་སྤྱི་ཚོགས་སྐོར་ད་ལྟ་འདི་འདྲ་ཆགས་བསྡད་ཡོད་རེད་བ། རྗེས་མ་དུས་ཚོད་ཅིག་ཤར་གྱི་རེད་ད། ཁྲིམས་འདི་ཚོ་ཁྲིམས་སྒང་ལ་འདི་ལེན་གྱི་དུས་ཚོད་དུ་ཆགས་དུས་ཨ་ནི་ཁྱོད་ཚོ་སྡུག་ཅག་དཔེ་མྱང་གི་རེད་ད། ལས་བྱེད་པ་ཆུ་མི་ས་ལས་ཡོད་ཨ། ཁོ་ཚོ་གི་སྐད་ཆ་འདི་རྙིང་པ་འདི་ག་དུས་བྲིས་བྲིས་རེད་ད། ཨ་ནི་པུ་ལིས་ཀེ་སི་བརྒྱབ། སའི་བར་འགྲོ་ཨིན་ལ་ར་ཉོབ་ཅིག་ཉོབ་ཏ་ཧོ་བྱེད། ཨིམ་པོ་སི་བལ་དུ་མཐོང་གི་འདུག་ཨ། བྱེད་མ་བྱེད་རེད་ད། དཀར་མ་དཀར་རེད་ད། འོ་འདི་ཧ་གོ་བ་བྱེད་མ་ཤེས། ཨ་ནི་བྲིས་མཁན་དེ་ཚོ་གཟབ་གཟབ་བྱེད། མཆན་ནང་ལ་ཡོད་ཨ། འདྲ་མ་འདྲ་མ་བྲིས། ཨ་ནི་ཀི་རི་ཊི་སའི་ཛི་བྱེད་ཆོག་གི་རེད་ད། ཁྱོད་བརྙན་ཐུང་ཡག་པོ་མི་འདུག་ཁྱོད་བུལ་ཤིཊ་རེད་ཤག་ཨ། འདྲ་འགྲོ་ལབ་ན་ཅིག་ཁ་ལོར་ད། ཁྱོད་རང་གི་བརྙན་ཐུང་ཡག་པོ་བཟོ་གི་མི་འདུག་རི་པིཊ་རེད་ཤག་ཀོན་ཊེན་ཊི་རྐུ་མ། ཨ་ནི་ག་རེ་ཟེར་ཀོན་ཊེན་ཊི་མེད་སྐྱོ་ཨ་འདྲ་འགྲོ་ད་ཡ་ཁ་ཤས། ཆབ་རིན་འདྲ་ལིག་ད་འདྲ་འགྲོ་བྲིས་ན་འགྲིག་གི་རེད། དེ་མིན་ཆོ་མེད་རྒྱུ་ཀི་ལེམ་ཡོད་ཨ། སྡུག་ཅག་འདྲ་ཡོད་ཨ། ཀི་ལེམ་སྡུག་ཅག་འདྲ་བྱེད། ད་ལྟ་འདི་དངོས་གནས་ཁོ་ར་རྒྱ་མི་བཟོ་བ་ལས་དེ་དཔེ་ཉེན་ཁ་ཞེད་སྣང་ཚ་པོ་རེད་ད། ཁྱོད་རང་ཚོ་དཔེ་ཁ་ལོ་རེད་ད། ད་ལྟ་འདི་ཁོ་གི་བྲིས་དགོས་ཞིག་འདུག་ང་ཡི་མཐོང་སོང་། ངས་ཅིག་སྔོན་མ་བི་ཌིའོ་ཅིག་ནང་སླེབས་ཤག་ཡ། ཆོས་བཟང་དང་དེ་ཊི་བེཊ་རྡོ་རྗེ་95་གཉིས་ཡོད་ཨ། ག་རེ་ཟེར་འདི་རེད་ལབ་ནས་རྒྱ་མི་བཟོ་བ་རེད་ལབ་ནས་ར། ད་འདི་ད་འདི་སྔོན་མ་འགྲོ་ཡིན་ན་ད་ངེད་ཀྱི་ག་རེ་ཟེར་སུབ་འགྲོ་བྱེད་ཀྱི་ཡོད་ད། རྗེས་ལ་མང་པོ་དཔེ་སླེབས་འདུག་ད་ངའི་བརྙན་ཐུང་ཚང་མ་འགྲོ་ན་ཁོ་ཀོ་མེན་ཊི་འགྲོ་སླེབས་འདུག་ར། ད་བཀག་ཐུབ་ཡས་མི་འདུག་ད་འདི་འདྲ་ལོས་ཨ། འོ་དེ་ད་ཁྱོད་རང་ཟེར་གྱི་ཡོད་ན་ར། ད་ལྟ་ཚེ་རིང་ག་ནས་ཅིག་བྲིས་དགོས་ཞིག་འདུག་ཨ། ཁྱོད་རང་ཟེར་གྱི་ཡོད་ན་ཁྱོད་རང་རྒྱ་མི་བཟོ་བ་ལེན་ར། ཁྱོད་རང་བསམ་བློ་བཏང་མ་ཤེས་ལོ། ད་ལྟ་བསམ་བློ་བཏང་མ་ཤེས། ང་ཚོ་རྗེས་ལ་རུག་རུག་བྱས་ནས་ཨེག་ཤན་ལེན་ག་བྱེད་ན། དཔེ་ངོ་ཚ་པོ་ཆགས་ཀྱི་རེད་ད། དཀོན་མཆོག་གསུམ་ངོ་ཚ་པོ་ཆགས་ཀྱི་རེད་ད། ཨ་ནི་ངས་ལབ་ཡིན་ར། ཁྱོད་ད་ལྟ་ནག་ཁུང་གི་མ་ལ་ཁྱོད་གང་བྱུང་མང་བྱུང་བྱེད་ཡོད་དྲན་ན། ཁྱོད་ནོར་བ་རེད་ད། འོ་དེ་ཧ་གོ་བྱེད་མ་ཤེས། ངེད་ཀྱིས་ད་ལྟ་བསླབ་བྱ་རྒྱག་གི་ཡོད་ད། ཁྱོད་ལ་བརྙན་ཐུང་བརྒྱུད་ནས་བསླབ་བྱ་རྒྱག་གི་ཡོད། ཨ་ནི་འདྲ་མ་འདྲ་བྲིས་མ་བསྡད། ཧ་གོ་སོང་། མི་ལ་གནོད་སྐྱེལ་མ་བསྡད། ཕན་མ་ཐོགས་ན་གནོད་མ་བྱེད། ཧ་གོ་སོང་། འོ་དེ་ཤེས་པ་བྱེད། ཨ་ནི་ངས་ལབ་སོང་ད་མཐའ་མ་ཅིག་ལབ་ཡ་ར་བ། ཁྱོད་རང་ཚོ་ལས་ཀ་ཡག་པོ་བྱེད་ནའི་འདྲ། སྡུག་ཅག་བྱེད་ཀྱི་ཡོད་ནའི་འདྲ་ར་བ། འདི་ལ་གྲུབ་འབྲས་100%་རེད་ད། ཁྱོད་རང་ལས་ཀ་ཡག་པོ་བྱེད་ན་ཁྱོད་རང་སྐྱིད་པོ་ཡོང་གི་རེད། ཧ་གོ་ཡ། མི་ལ་སྟོན་དགོས་ཡ་ཡོད་མ་རེད། དེང་སང་མི་དེ་ཚོ་ཚང་མ་ཧན་ཌེ་དོ་ལས་ཀ་ཡག་པོ་བྱེད་ན་ཡིན་གཅིག་མིན་གཅིག་མི་ལ་སྟོན་དགོས་ཡ་དང་མི་མཐོང་དགོས་ཡ་དང་འདི་ལས་ཀ་ཡག་པོ་རྫུན་མ་རེད། ཁྱོད་རང་སེམས་པ་གཏིང་ནས་ཚོར་བྱས་ལས་ཀ་ཡག་པོ་བྱེད་པ་མ་རེད། འདི་ལ་ཁ་ལེགས་རེད། འདིར་ད། པི་རེ་ཛེན་ཊེ་ཤན་རེད་ད་འདི། པི་རེ་ཛེན་ཊེ་ཤན་འདྲ་ཆགས་བསྡད་ཡོད་རེད། ཧ་གོ་ཡ། རྫུན་མ་བཟོས་རྒྱུ་གཏམ་རྒྱུད་འདྲ་ཅིག་སྟོན་ད་ཁྱོད་རང་གི་ཡ། འོ་འདིར་ད། ཨ་ནི། འདི་ལ་པོ་ཡ་འབྲས་བུ་ཅིག་ཐོབ་ཀྱི་རེད་ཁྱོད་ལ་ཡ། འོ་འདི་ལས་ཀ་ཡག་པོ་རྫུན་མ་བྱས་ན་ཁྱོད་ལ་འབྲས་བུ་ད་ག་རྫུན་མ་ཅིག་ཐོབ་ཀྱི་རེད། ལས་ཀ་ཡག་པོ་དངོས་གནས་བྱས་ན་ཁྱོད་རང་དངོས་གནས་སེམས་པ་སྐྱིད་པོ། ཨ་ནི། ཁྱོད་རང་ངོ་མདོག་ནི་ཧ་གོ་རེད་ད། ངོ་མདོག་ཅིག་རང་བཞིན་གྱིས་ད་ཅུ་རི་རི་བྱས་ཡ་ད་ཅིག་ཡོད་ར། འགོ་ཚུགས་ར། བྱིན་རླབས་འཇུག་ཡ་ཅིག་ཡོད་ར། འོ་འདི་ཡོད་ར་ད། དངོས་གནས་ཁོ་ར་ཡུ་ནི་ཝར་སི་གི་ཅིག་ཨེ་ནར་ཇི་དེ་ཡོད་ར་ད། ཨེ་ནར་ཇི་དེ་དངོས་གནས་ཡོད་ར་ད། འོ་འདི་མཁྱེན་པ་བྱེད། ཨ་ནི་ལས་ཀ་སྡུག་ཅག་བྱེད་ན་ཁྱོད་རང་ཚོ་ཐར་ས་བར་ཡོད་མ་རེད་ད། ཡིན་པ་ར་བ། ཨེ་འདྲ་རེད་ད། ཁྱོད་རང་སྤྲད་པ་དེ་ཁྱོད་རང་རག་གི་རེད། འོ་འདིར་ཤེས་པ་བྱོས། ད་ངའི་བརྙན་ཐུང་མཐའ་མ་ཡིན་ད། འདི་ག་ལ་ཡོད། ད་ལྟ་ཅའི་ནིས་སི་པའི་ལབ་དེ་དཔེ་དར་བསྡད་ཤག་ང་ཚོ་བོད་པ་ནང་ལ་ཡོད། ཁ་སང་སྔོན་མ་ཨང་ཀལ་ཀུལ་ལ་ངེད་ཀྱིས་གྲ་སྒྲིག་བཟོས་ཡོད་པ། ད་ད་ལྟ་ཚེ་རིང་ལབ་ཡ་ཅིག་འདུག་ར་བ། ཁོ་རང་གཟབ་གཟབ་གནང་རོགས་བྱེད་ལབ་ཡ་ར་བ། གཟབ་གཟབ་གནང་། དེ་མིན་དངོས་གནས་ཁོ་ར་ང་ཚོ་དཀར་ག་བྱེད་ན་དཀར་གི་ལ་རེ་འཇོག་ཚོགས་མཐོང་གོ་ར་བ། ང་ཚོ་བྱེད་གོ་མ་ར་བ། ཅིག་བྱེད་ག་བྱེད་ན་ཁྱོད་རྫོགས་ར་ད། སྒྲུང་རྫོགས་ར་ད། ཁྱོད་ནང་ལོགས་ར་འགྲོ། ཀེམ་ར་ཁྱེར་སླེབས། ཐབས་སྐྱོ་བོ་འདི་འདྲའི་གནས་ཚུལ་དེ་མ་སླེབས་ཀྱི་ང་རང་སྨོན་ལམ་རྒྱག་གི་ཡོད་ར་བ། འོ་འདི་ཨ་ནི་སུ་དར་བྱ་བེ་ཏ། འོ་འདི་ལས་སུ་དར་བྱ་ར་བ། ཨ་ནི་ཆོ་མེད་རྒྱུ། ག་བ་ག་ས་ལས་རེ་བྲིས་མ་བསྡད། དཀྲོག་གཏམ་བཀྲམ་མ་བསྡད། འདི་ལས་དགེ་བའི་ལས་ཀ་འདྲ་བྱེད། ཡག་ག་བྱེད་མ་ཐུབ་ན་མ་ཎི་ཕྲེང་སྐོར་རེ་བསགས། འོ་འདི་ལས་ར་བ། ཕྲག་དོག་ཞུ་ས་ཡོད་ན་མ་ཎི་ཕྲེང་སྐོར་གཅིག་བསགས། ཁྱོད་རང་དགེ་བ་ཚོགས་དེ་བསགས་ཡོང་མ་རེད། སྡིག་པ་ཆེ་བ་ལས་རོ། འོ་འདི་ཁྱེར་རོགས་བྱེད། ཨ་ནི་བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། ཨ་ནི་ཨེ་འདྲ་མི་ཆོས་མེད་མཁན་དེ་ཚོ་ལ་དེ་འདི་མ་བྱེད་རོགས་བྱེད། ག་ལེ་ར། ང་ཚོ་སྤྱི་ཚོགས་དེ་ཡར་རྒྱས་འགྲོ་དགོས་ཡོད་ན་དངོས་གནས་ཁོ་རང་མི་གཅིག་གཅིག་བསམ་བློ་བཏང་སྟངས་ཡར་རྒྱས་འགྲོ་དགོས་རེད་ད། དེ་མིན་ཡ་ཆུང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 ་ལ་ཡ་མགོ་འགྲོ་མཐོང་ཨ་ནི་ཕྱག་ལས་བྱེད་མཁན་དེ་ཚོ་ལ་ཀུལ་ཚོ་འགྲོ་ཚིག་ཨེ་འདྲ་བྱེད་ན། རྩ་བ་ཉིད་ནས་ཡར་རྒྱས་འགྲོ་གི་མ་རེད་ད། ངས་ད་རེས་སྐད་ཆ་བཤད་དེ་ག་རེ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་འགན་ཞིག་ཁྱེར་ནས་བརྙན་ཐུང་བཟོ་གི་ཡོད་རེད་བ། ད་ག་རང་ཡིན་མ་དེ་གཞན་པ་ཡ་ཁ་ཤས་དྲན་ཡོང་ཡ་ཀོན་ཊེན་ཀོན་ཊེན་ཀོན་ཊེན་རེད། ར། བིའུ་སི་ལབ་ན་བིའུ་སི་རེད། པེ་ཤ་པེ་ཤ་ལབ་ན་པེ་ཤ་རེད། ཚང་མ་རེད་ར། ཨ་ནི། ཚང་མ་མཉམ་དུ་རེད་ད། ངེད་ཀྱི་ཤ་ཚ་བྱེད་ནས་རེད། ཀོན་ཊེན་ཆེད་དུ་རེད། བིའུ་སི་ཆེད་དུ་རེད། ག་རེ་ཡིན་ནའི་ཚང་མ་ཆེད་དུ་རེད་ར། འོ་དེ་མཁྱེན་རོགས་བྱེད། ཨ་ནི། ཚང་མ་ལོ་ད་ད་ལྟ་འདི་ད་ལྟ་གྲོས་ཚོགས་འགྲོ་བསྡད་ཤག་ར། གྲོས་ཚོགས་ང་ཚོ་ང་ལྟ་བསྡད་ཡོད་ར། ལྟ་བསྡད་ཡོད། འདི་ག་ལ་ང་རང་གི་བསམ་འཆར་དེ་འདྲ་འགྲོ། རྗེས་ལ་རྗེས་མའི་བརྙན་ཐུང་ནང་ལ་སླེབས་ཀྱི་རེད། ད་ག་ནང་བཞིན་འདི་ལབ་འདོད་བྱུང་སོང་ར། ད་ལྟ་ཌོ་ནེ་ཤན་ཨབ་ཌེཊ་དེ་ངེད་ཀྱི་སང་ཉིན་གནངས་ཉིན་ངེད་ཀྱིས་སྤྲད་ཆོག་པ་བྱེད་ར། ཨ་ནི་ཚང་མ་ལོ་གི་མཉམ་ཞུགས་དཔེ་ཡག་པོ་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལགས། ཁྱོད་རང་ཚོ་དངོས་གནས་ཁོ་རང་མི་ཡོད་ཡག་པོ་ཡིན་རྐྱང་རྐྱང་དང་ང་ཚོ་བོད་པ་ནང་མི་ཡག་པོ་ཡོད་མང་པོ་འདུག་ད་དཀོན་མཆོག་གསུམ། ང་རང་ཨི་མོ་ཤི་ནལ་བྱས་ཡོད། ག་བ་ག་ས་ཧི་མ་ལ་ཡའི་རི་རྒྱུད་ནས་ཞལ་འདེབས་གནང་མཁན་འབྱོར་སོང་བ། ད་ལྟ་མ་ན་ལི་ཅོ་ཅོ་ཅིག་སྙིང་རྗེ་དཀའ་ངལ་འདུག་སེ་འཕྲད་བསྡད་འདུག་ཨ་ནི། ང་ཚོ་བོད་པ་དང་ཡིན་ཡིན་ར་ག་དུས་ན་ད་མི་ལ་རོགས་པ་བྱེད་འོས་ན་ཨང་ཀི་དང་པོར་འདུག་ད་དངོས་གནས་ཁོ་ར་ད་འདི་ང་པྲའུ་ཌི་ཕི་ལིང་སླེབས་ཀྱི་འདུག་ལས་ཞོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལས་ར་བརྙན་ཐུང་བརྒྱུད་ནས། ཨ་ནི་ཌོ་ནེ་ཤན་འདི་ད་ལྟ་འགྲོ་བསྡད་ཤག་དཔེ་ཡག་པོ་རྒྱུག་གི་འདུག་ཨ་ནི་ངེད་ཀྱི་ཨབ་ཌེཊ་རྗེས་ལ་སྤྲད་ཆོག་པ་བྱེད་ར། ཨ་ནི་མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཡོང་བའི་སྨོན་འདུན་ཆེ། བོད་རྒྱལ་ལོ།